གཏམ་སྐད་བརྡ་གི་ཚོམས་ན་བཞུགས་པའི་རྣམ་པ་ལྷན་རྒྱས་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་བོད་ལྷོ་ཕྱོགས་ཀྱི་རྒྱལ་ཁབ་འབར་མའམ་ཡོངས་གྲགས་མ་ཡིན་མ་ར་ཟེར་འབོད་བསྡད་དེ་གི་ནང་ལོགས་ལ་ས་ཡོམ་ཆེན་པོ་ཅིག་བྱུང་ནས། མི་རྒྱུ་ཟོག་གསུམ་ལ་གོད་ཆག་ཚབས་ཆེན་བཏང་ཡོད་པའི་གནས་ཚུལ་ག་ས་ག་ལ་མཐོང་ཡ་འདུག་ས་ཡོམ་གྱི་ཤུགས་ཚད་དེ་ཉུང་མཐའ་ལ་7.7 ཡིན་བསྡད་པ་དང་། མི་ཤི་བའི་གྲངས་འབོར་དེ་ཉུང་མཐའ་ལ་1000 བརྒལ་ཏེ་འདུག་ཅེས་ཆགས་བསྡད་ཤག་དེ་དང་འབྲེལ་ནས། འབར་མ་ཟེར་གྱི་རྒྱལ་ཁབ་དེ་གི་ངོ་སྤྲོད་མདོར་བསྡུས་ཅིག་དང་། འབར་མའི་ནང་ལོགས་ལ་ཡོད་བསྡད་པའི་ནང་པའི་གནས་ཞེ་དྲག་མང་པོ་ཡོད་རེད། དེ་གི་ནང་ལོགས་ནས་གྲགས་ཆེ་བ་ཁ་ཤས་ཅིག་ངོ་སྤྲོད་ཞུ་དགོས་བསམས་སོང་། ཐོག་མར་རྣམ་པ་ཚོས་ད་འབར་མ་ནང་ལོགས་ཀྱི་རྐྱེན་ངན་དེ་དང་འབྲེལ་ནས་རྐྱེན་འདས་སུ་སོང་བ་རྣམས་ལ་སྐྱབས་འཇུག་ཅིག་གནང་ཐུབ་པ་ཡིན་ན། བསྔོ་སྨོན་ཅིག་གནང་ཐུབ་པ་ཡིན་ན། ང་ཚོ་ནང་པ་ཡིན་པ་གཅིག་པ་རེད། མི་རྒྱུད་དེ་ཡང་ཕལ་ཆེར་གཅིག་པ་རེད་ཟེར་ནས་འདུག་སེ་བཤད་ཀྱི་ཡོད་རེད། སྐད་རིགས་དེ་ཡང་འཛམ་བུ་གླིང་གི་ཁྱིམ་རྒྱུད། སྐད་རིགས་ཀྱི་ཁྱིམ་རྒྱུད་མ་བསྟན་ཡོང་དུས་འབར་མ་དང་བོད་སྐད་འདི་ཚོ་དེ་གཅིག་གི་ནང་ལོགས་ལ་གཏོགས་བསྡད་ཀྱི་འདུག་བ། ལུང་པ་འདྲ་བོ་ཅིག་བྱས་ན་ཆུ་མགོ་མཇུག་རེད་ཟེར་ན་ཕལ་ཆེར་འགྲིག་གི་རེད། བོད་ཀྱི་རྒྱལ་མོ་རྔུལ་ཆུ་དང་རྫ་ཆུ་འདི་ཚོ་དེ་འབར་མ་ནས་མར་བབས་འགྲོ་གི་ཡོད་རེད་བ། བྱས་ཙང་སྨོན་ལམ་དང་བསྔོ་བ་འདི་འདྲ་བྱེད་པའི་སྐབས་སུ་ཇི་ཙམ་གྱི་འབྲེལ་ཐག་ཉེ་ཡ་ཡོད་པ་དེ་ཙམ་གྱིས་ཕན་ཡོན་ཆེ་བ་ཆོ་ག་ཆེ་བ་ཡོད་རེད་ཟེར་གྱི་ཡོད་རེད་བ། འོ་དེ་གི་ཅིག་ཞུ་གི་ན་བསམས་སོང་། དེ་ནས་འབར་མ་གི་ལོ་རྒྱུས་དང་ང་ཚོ་བོད་དང་འབྲེལ་བ་ཡོད་པའི་སྐོར་ཞིབ་ཕྲ་ཞུ་མི་དགོས་པ་ཅིག་ངས་གོང་ལ་དྲ་ཐག་གཉིས་ཕུལ་གྱི་ཡོད། དྲ་ཐག་དེ་ཚོ་ནང་ལོགས་ལ་གསན་པ་ཡིན་ན། གང་ལ་གང་འཚམ་གྱི་ཅིག་འགྲེལ་བཤད་ཅིག་བརྒྱབ་བསྡད་ཀྱི་འདུག་ལྷག་པར་དུ་དེང་སང་གི་དབང་དུ་བྱས་པའི་འབར་མ་གི་རྒྱལ་ཁོངས་སུ་བོད་རིགས་མང་པོ་གནས་སྡོད་བྱེད་ཀྱི་ཡོད་པ། དེ་ཚོ་ཉམས་ཞིབ་བྱེད་མཁན་ད་ཨ་རི་དང་དབྱིན་ཇི་དང་འདི་འདྲའི་ནུབ་ཕྱོགས་ཀྱི་མི་མང་པོ་འགྲོ་ནས་ཞིབ་འཇུག་བྱས་འདུག་བ། དངོས་གནས་བྱས་ན་ང་ཚོ་བོད་པ་དང་ས་འབྲེལ་རེད། བོད་པ་འགྲོ་ནས་དེ་འབར་མའི་ས་ཁོངས་ལ་བོད་རིགས་དེ་ཚོ་གནས་སྡོད་ག་འདྲས་བྱེད་ཀྱི་འདུག་ཆུ་འཚོ་བ་ག་འདྲས་འདུག་བོད་ཀྱི་རིག་གཞུང་མ་ཉམས་པ་གནས་ཐུབ་མི་འདུག་ཡང་ང་ཚོ་བོད་ལ་ཉམས་ཆག་ཕྱིན་ཚར་བ་ཡིན་ན་ཁོ་ཚོ་གི་བོད་ཀྱི་གནའ་བོའི་རིག་གཞུང་དེ་ལ་ཉར་ཚགས་བྱེད་འདུག་མི་འདུག་ད་དེ་ཚོ་ཞིབ་འཇུག་བྱེད་ཡ་དེ་ང་རང་ཚོ་ལས་འགན་རེ་བ་ཆགས་ཀྱི་ཡོད་རེད་དེ། ཕྱི་གི་མི་གིས་ཞིབ་འཇུག་བྱེད་དུས་སྐོར་དེ་ནས་མང་པོ་ཡོང་འདུག་བ། དེ་ཚོ་དེ་ཞུ་མི་དགོས་པ་བྱས་ནས། ད་དེང་སང་ཡོངས་གྲགས་ཀྱི་འབར་མ་ཟེར་ཡ་གི་རྒྱལ་ཁབ་དེ་ངོ་སྤྲོད་ཞུ་སྟངས་ཅིག་ཡོད་རེད། འོ་དེ་ནང་བཞིན་མར་ཅིག་ཞུ་བ་ཡིན་ན། འདི་འདྲའི་དྲ་རྒྱ་ནང་ལོགས་དེ་འདྲའི་གི་ཐོག་ལ་དོ་སྣང་གནང་ལྟ་བསྡད་མཁན་ཡིན་ན་མང་པོ་ཅིག་ཧ་གོ་དགོས་ཀྱི་རེད། དེ་མིན་པ་ཡིན་ན་ཡང་བལྟས་ཚེ་ཨ་མཆོག་གསར་པ་འདྲ་བ་ཅིག་དང་། ཁོ་ཚོའི་བང་རིམ་ཅིག་ཡོད་རེད་བ། བཤད་སྟངས་ཅིག་ཡོད་རེད་བ། དེ་གི་ཅིག་གོ་བདེ་བ་འདྲ་བ་དེ་འདྲ་ཡང་ཆགས་སྲིད་པ་རེད་བསམ་གྱི་འདུག་ཐོག་མར་རྒྱལ་ཁབ་ཀྱི་མིང་དེ་ལ་ང་ཚོ་ནམ་རྒྱུན་འབར་མ་ཟེར་དེ་དེ་གོམས་བསྡད་ཡོད་རེད། ད་དེང་སང་མང་པོ་ཅིག་གིས་མ་ཡིན་མ་ར་ཟེར་ནས་མིང་དེ་ལྗིད་མོ་ཅིག་ལོག་གི་འདུག་དེ་ག་རེ་ཟེར་དུས་འབར་མ་ཟེར་དེ། དེ་བར་སྐབས་ཅིག་ལ་མི་སེར་སྤེལ་བའི་རིང་ལུགས་དེ་དར་ཡོང་བའི་སྐབས་སུ་འབར་མ་དེ་ཡང་ཕྱིའི་རྒྱལ་ཁབ་མང་པོ་གི་མི་སེར་སྤེལ་ཡུལ་འདྲ་བོ་ཅིག་ཆགས་རེད་བ། མི་སེར་སྤེལ་ཡུལ་དེ་ཕྱེད་ཙམ་གྱི་མི་སེར་སྤེལ་ཡུལ་ཟེར་བའི་བཟོ་འདྲ་དེ་འདྲའི། ནུབ་ཕྱོགས་ནས་དབྱིན་ཇི་བྱས། ཤར་ཕྱོགས་ནས་ཉི་ཧོང་བྱས། དེ་འདྲའི་གི་ཐོག་ནས་ད་གང་ལྟར་སྐབས་དེ་དུས་ཀྱི་འབོད་བསྡད་པའི་མིང་གི་ཡིན་པའི་ཆ་ནས། ཡང་དེང་སང་མ་ཡིན་མ་ཟེར་དེ་ཅིག་ཡག་པ་འདྲ་བོ་ཅིག་ངོས་འཛིན་བྱས་ནས་འབོད་བསྡད་ཅིག་ཡོང་གི་འདུག་གང་ལྟར་དེ་གཉིས་དེ་དོན་དག་གཅིག་པ་རེད་ཤག་མཛུབ་བཙུགས་ས་དེ་གཅིག་ཆགས་བསྡད་ཀྱི་འདུག་དེ་ནས་རྒྱལ་ཁབ་དེ་གི་རྒྱལ་ས་དེ་ནམ་ཕེ་དགྲ་བོ་འདྲ་བོ་ཅིག་ལབ་ཀྱི་འདུག་རྒྱལ་ཁབ་དེ་གི་ད་གྲོང་ཁྱེར་སྐད་གྲགས་ཆེ་ཤོས་དེ་ཡང་གོན་ཟེར། ཨོ་དེ་ད་སྐད་གྲགས་ཆེ་ཤོས་དེ་རེད། ཁོ་རང་ཚོ་གི་གཞུང་འབྲེལ་གྱི་སྐད་དེ་འབར་མི་ཟེར་ཏེ། འབར་མ་གི་སྐད། ད་སྐད་རིགས་ཆ་ནས་སྐད་རིགས་ཆེ་ན་ཁ་ཤས་ཀྱིས་ཤེས་ཀྱི་འདུག་ཆེན་ཟེར་གཅིག་ཀར་ཆིན་ཟེར་གཅིག་ཀོ་རེན། ཀ་ཡིན། མོན། ར་ཀེ་ན། ཤན་ལབ་དགོས་ཀ་ཧྲན་ལབ་དགོས་ན་དེ་འདྲ་ཅིག་གི་སྐད་རིགས་ཆེ་ཁ་ཤས་ཅིག་ཡོད་རེད། མི་རིགས་ཀྱི་དབང་དུ་བྱས་པ་ཡིན་ན་ད་མི་རིགས་བཅུ་གྲངས་ཅིག་འདུག་དེ་ནང་ལོགས་ནས་བརྒྱ་ཆ་68དེ་ནི་འབར་མ་ཟེར་དེ་རེད་ཟེར། ཨ་ནི་ཀ་ཡིན་ཟེར་དེ་བརྒྱ་ཆ་6། ཨ་ནི་ར་ཁན་ཟེར་དེ་བརྒྱ་ཆ་4། ཨ་ནི་ཤན་ཟེར་དེ་བརྒྱ་ཆ་4། མོན་ཟེར་གྱི་བརྒྱ་ཆ་2དང་ཚེག་ཁ་ཤས་ཀྱི། མོན་ཟེར་ཆོག་ཁོ་ཚོ་ལུང་པ་ནང་དེ་ང་ཚོ་གི་ལྷོ་ཕྱོགས་ཀྱི་མོན་ཟེར་དེ་དེ་གནའ་སྔ་མོ་བོད་བཙན་པོའི་སྐབས་ཀྱི་མོན་ཟེར་དེ་ཚོ་བར་ལ་འབྲེལ་བ་ག་འདྲ་ཡོད་མེད་འདི་ཞིབ་འཇུག་བྱེད་དགོས་དེ་གནད་འགག་འདྲ་བ་ཅིག་འདུག་བསམ་ས་ཅིག་ཡོད་རེད། ཁོ་ཚོ་གི་མོན་ཟེར་གྱི་མི་རིགས་དེ་ཧ་ལམ་ང་ཚོ་བོད་ལྷོ་ཕྱོགས་དུ་བ་ཅིག་ནས་མར་སླེབས་ཡོད་བཟོ་རེད་ཅེས་བཤད་གི་འདུག་བ། དེ་ནས་ཆན་དང་ཀར་ཆིན་དང་ཀ་ཡིན་དང་ཟེར་ཡ་འདྲ་བ་ད་ཁོ་ཚོ་ལ་མི་རིགས་བཅུ་གྲངས་ཅིག་བཤད་གི་འདུག་དེ་ནས་ཆོས་ལུགས་ཀྱི་དབང་དུ་བྱས་པ་ཡིན་ན་ནང་པ་དེ་བརྒྱ་ཆ་74རེད་ཤག་དེ་ནས་དམངས་ཁྲོད་ཀྱི་ཆོས་ལུགས་ཟེར་གི་མེད་འགྲོ། ལྟ་གྲུབ་འདྲ་བ་དང་ཞི་བ་སྐད་མེད་མཁན་གྱི་ད་དེ་འདྲ་ཅིག་ཡོད་རེད་བ། གདོད་མའི་ཆོས་ལུགས་ཀྱི་བཟུང་ནས་དེ་འདྲ་བརྒྱ་ཆ་9བྱས། ཨ་ནི་ཡེ་ཤུ་བརྒྱ་ཆ་7ཙམ་ཅིག་བྱས། ཁ་ཆེ་བརྒྱ་ཆ་3། འོ་དོ་སུ་འདྲ་བ་ཅིག་བཤད་གི་འདུག་ད་གཞན་དག་བརྒྱ་ཆ་1ཡོད་ཟེར་དུས་ཧིན་དུ་འདྲ་བ་དེ་འདྲ་ཡོད་སྲིད་པ་རེད་བསམ་གི་འདུག་དེ་ནས་ཁོ་ཚོས་ཆབ་སྲིད་ཀྱི་ལམ་ལུགས་ཟེར་ན་རེད། སྲིད་གཞུང་དེ་ད་ད་ལྟའི་ཆ་ལ་དྲག་པོ་དམག་གིས་ཟིན་ནས་ཡོད་རེད་བ། མཚམས་མཚམས་འོས་བསྡུ་གི་ལམ་ནས་དམངས་གཙོ་གི་འགྲོ་སྟངས་འདྲ་བ་ཅིག་མཚམས་མཚམས་དམག་གིས་ཟིན། འོ་དོ་སུ་འདྲ་བ་ཅིག་ཆགས་བསྡད་ཡོད་རེད། དེ་ནས་ཁོ་ཚོ་གི་ས་ཡི་རྒྱ་ཁྱོན་དེ་བརྩིས་པ་ཡིན་ན་ཀི་ལོ་མི་ཊར་གྲུ་བཞི་མ་འབུམ་དྲུག་དང་ཁྲི་བདུན་ལྷག་ཙམ་ཅིག་ཟེར་དུས་དགའ་རབ་ཆེན་པོ་རེད། ཡོ་རོབ་ཀྱི་རྒྱལ་ཁབ་སྐད་གྲགས་ཆེ་འདི་ཚོ་དང་བསྡུར་བ་ཡིན་ན་དགའ་རབ་ཆེན་པོ་རེད། མི་འབོར་དེ་བརྩིས་པ་ཡིན་ན་མི་འབོར་ས་ཡ་55། དགའ་རབ་མང་པོ་རེད་བ། དེ་2022ལོ་ལ་མི་འབོར་ཞིབ་བཤེར་བྱས་པ་དེ་རེད་ཤག་དེ་བྱེད་དུས་ས་ཡ་55ཟེར་ཡོང་དུས་དགའ་རབ་ཀྱི་མི་འབོར་མང་པོ་རེད། དེ་ནས་ལོ་གཅིག་གི་ཡོང་འབབ་ཟེར་ན་མི་འདུག་དེ་GDPཟེར་ཅིག་བརྩི་གི་འདུག་དེ་བརྩིས་པ་ཡིན་ན་ཨ་རིའི་སྒོར་མོ་བི་ལིན་283ཡོད་རེད་ཟེར། དེ་ཡིན་དུས་མི་འབོར་དང་རྒྱལ་ཁབ་ས་ཁྱོན་ལ་དཔག་པའི་བལྟས་ཚེ་ཉུང་ཉུང་འདྲ་བ་རེད། ད་དེང་སང་ཨ་རིའི་ནང་ལོགས་འབྱོར་ལྡན་གྱི་མི་རེ་རེ་ལ་དེ་བི་ལིན་40 50སྐད་ཆ་བཤད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་ཡིན་ན་ཡང་སྤྱིར་བཏང་གི་ཆ་ནས་ད་ཨ་ཧྥི་རི་ཀ་དང་རྒྱལ་ཁབ་མང་པོ་དང་བསྡུར་ཡོང་དུས་རྦད་དེ་ཁོ་མཐའ་མཐའ་ལ་སླེབས་ཡོད་ཀྱི་མ་རེད་བསམ་གྱི་འདུག་ད་དེ་ནས་རྒྱལ་ཁབ་ཀྱི་ངོས་འཛིན་ངོ་སྤྲོད་དེ་དེ་ག་ཙམ་གྱིས་འཐུས་པ་བྱེད་ཀྱི་ན། ཨ་ནི་འབར་མ་རྒྱལ་ཁབ་ཀྱི་ཁ་པར་ཨང་གྲངས་ག་རེ་ཡིན་པ་དང་མོ་ཊ་ཡིན་ཡང་ག་ནས་བཏང་གི་ཡོད་པ་དང་ཟླ་དང་ཚེས་གྲངས་བྲི་བའི་སྐབས་སུ་ཟླ་དང་ཚེས་སུ་སྔོན་ལ་བྲི་གི་ཡོད་མེད་དང་། དེ་ནས་དངུལ་གྱི་རྟགས་ག་རེ་ཡིན་མིན་དང་ཅིག་མང་པོ་ཅིག་བཤད་ཡོད། ད་དེ་ཚོ་དེ་ང་ཚོ་ཅིག་གལ་མི་ཆེ་དུས། དེ་ནས་གཙོ་བོ་ད་ནི་ངས་ཞུ་དྲན་ཡ་དེ་གི་ཁྲག་གི་རྐྱེན་འདྲ་བོ་དེ་ས་ཡོམ་དང་འབྲེལ། ང་ཚོ་འདི་ནང་ལོགས་ལ་ས་ཡོམ་སྐོར་མང་པོ་ཞུས་བསྡད་པ་རེད་བ། གཉིས་ནས་ས་ཡོམ་གྱི་པར་དང་བརྙན་དེ་འདྲའི་ལྟ་ཡོང་བའི་སྐབས་སུ་མཆོད་རྟེན་ཆེན་པོ་ཅིག་མར་འགྱེལ་འགྲོ་གི་འདུག་བ། ད་མཆོད་རྟེན་དེ་ག་རེ་ཡིན་གཉིས་ནི་དེ་ར་འགྲེལ་བཤད་སྐད་མི་འདུག་འབར་མ་ལ་ད་མཆོད་རྟེན་མང་པོ་ཞིག་ཡོད་རེད་བ། མཆོད་རྟེན་ཆེ་ཆུང་བསྡོམས་པ་ཡིན་ན་ཕལ་ཆེར་ཁྲི་དང་འབུམ་སྐད་ཆ་བཤད་གི་ཡོད་རེད། ད་དེའི་ནང་ལོགས་ནས་མཆོད་རྟེན་སྐད་གྲགས་ཆེན་པོ་ཅིག་གསུམ་ཞིག་ཅིག་བཤད་གི་རེད་བ། དེའི་ནང་ལོགས་ནས་ཀྱང་ཤ་བའི་ད་དགོན་ཟེར་གི་ད་འཛམ་གླིང་ནང་སྐད་གྲགས་ཆེ་ཤོས་ཀྱི་མཆོད་རྟེན་ཅིག་ཡོད་རེད། དེ་གི་སྐོར་ལ་ངས་སྔོན་མ་རྩོམ་ཐུང་ཐུང་དེ་འདྲ་ཅིག་བྲིས་ནས་ངོ་དེབ་ནང་དང་སྐད་འཕྲིན་གྱི་རྒྱབ་ལོགས་དུ་ཅིག་བཞག་མྱོང་། བྱས་ཙང་དེ་གི་སྒྲུང་འདྲ་བོ་ལོ་རྒྱུས་འདྲ་བོ་བལྟས་ཚུལ་ཡོད་རེད། དེ་ཅིག་ཞུས་ཀྱི་ན་བསམ་སོང་། ཨ་ནི་མཆོད་རྟེན་དེ་གཅིག་བྱས་ན་ཉམས་ཆག་འདྲ་དེ་འདྲའི་ཕྱིན་ཡོད་སྲིད་པ་རེད། ད་ཞེ་དྲག་གི་ཕངས་པོ་རེད། གཅིག་བྱས་ན་ནི་ཡང་སངས་རྒྱས་ཀྱི་མཐུ་དང་བྱིན་གྱིས་བརླབས་བཞག་པ་དེ་འདྲ་ཡིན་ཙང་། ཡང་སྐད་སྐྱོན་ཆ་མེད་པ་དེ་འདྲ་ཡང་གནས་དེ་ཡོད་སྲིད་པ་རེད། གང་ལྟར་གང་མ་ལྟར་དེ་དང་འབྲེལ་ནས་ངས་ང་ཚོ་བོད་ཀྱི་བཀའ་བསྟན་འགྱུར་ནང་ལོགས་ཡོད་བསྡད་པའི་གི་ སྒྲུང་ཟེར་ན་རེད། ལོ་རྒྱུས་ཟེར་ན་རེད། རྣམ་ཐར་ཟེར་ན་རེད། དེ་འདྲའི་ཅིག་དང་ད་དེང་སང་གི་བཤད་སྟངས་ཅིག་ཡོད་རེད། ཁོ་རང་ཚོ་བཤད་སྟངས་ཅིག་ཡོད་རེད། དེ་གཉིས་འདི་ཚོ་ཟུང་འབྲེལ་ཟེར་ན་མི་འདུག་དེ་གཉིས་འདི་ཚོ་འདུག་འདུག་སེ་བསྒྲིགས་ནས། ཨ་ནི་མགོ་དང་སྒལ་ཡོང་མཁན་གྱི་སྒྲུང་འདྲ་བོ་ཅིག་མར་ཆགས་ཡོད་རེད་བ། འོ་དེ་འདྲས་ཅིག་ཞུས་ན་བསམས་སོང་། དེ་བཤད་ཡག་གི་དོན་དག་ལ་ངས་པར་རིས་གཉིས་ཕུལ་བཞིན་ཡོད། པར་རིས་དང་པོ། ཤིང་གི་དྲུང་ན་བཞུགས་བསྡད་མཁན་དེ་སངས་རྒྱས་ཤཱཀྱ་ཐུབ་པ་ཡིན་པ་དེ་ཀུན་མཇལ་ཙམ་ཅིག་ཧ་གོ་ཐུབ་ཡ་ཅིག་རེད་དེ་ཡོད་རེད་བ། ད་འདི་ཚོ་པར་རིས་ཡིན་ཙང་། དེའི་གི་འཁྲིས་ལ་པུས་མོ་ལྷ་ང་ས་ལ་བཙུགས་ནས། བསྡད་བཞག་མཁན་གཅིག་དང་ཡང་ཟུར་དེ་བ་ལས་ཡར་ལངས་ནས་སྒུར་རོ་ཚུལ་བྱས་ནས་གུས་ཞབས་ཀྱི་ཚུལ་དུ་སངས་རྒྱས་ལ་ཡར་གཅིག་ཕུལ་བསྡད་མཁན་གྱི་མི་གཉིས་འདུག་བ། མི་དེ་གཉིས་དེ་སུ་རེད་ཟེར་ཡོང་དུས། དེང་སང་འབར་མ་གི་སྐད་དང་། ད་འབར་མའི་སྐད་གཅིག་པོ་ཡིན་ས་མ་རེད། པཱ་ལི་དང་དབྱིན་ཇི་དང་ཡོངས་གྲགས་ཀྱི་ལབ་བསྡད་ཡ་ལ། ཨ་ནི་ཏ་པུ་ས་དང་བ་ལི་ཀ་ཟེར། ཁོ་གཉིས་ཀྱི་མིང་ལ། ཁོ་གཉིས་དེ་སྤུན་རེད་ཟེར། ཚོང་པ་ཆེན་པོ་ཞེ་པོ་ཅིག་བྱས། ཁོ་གཉིས་ཀྱིས་ད་སངས་རྒྱས་ལ་ཞལ་ལག་ཕུལ་གྱི་ཡོད་རེད་བ། དེ་ཞལ་ལག་དེ་སངས་རྒྱས་སངས་རྒྱས་པའི་རྗེས་ཀྱི་ཞལ་ལག་ཐོག་མ་དེ་ཡིན་ཟེར་གྱི་ཡོད་རེད། སངས་རྒྱས་སངས་རྒྱས་ནས་བདུན་ཕྲག་གཅིག་གི་རིང་ལ་སངས་རྒྱས་པའི་གི་ད་དགའ་བ་འདྲ་བ་ཅིག་ཡོད་རེད་བ། བདེ་བ་ཅིག་ཡོད་རེད་བ། དགའ་བདེ་འདྲ་བ་ཅིག་འོ་དེ་གི་ངང་ལ་བདུན་ཕྲག་གཅིག་ཏུ་ད་ཉི་མ་ག་ཚོད་ཧ་མ་གོ་ཟེར་ན་ད་སངས་རྒྱས་ལ་དེ་འདྲའི་ཞུས་ན་འགྲིག་ཡོད་མེད་གང་ཤེས། ད་ང་ཚོ་ཕ་སྐད་འདྲ་བྱས་པ་ཡིན་ན་ཁོ་དུས་ཚོད་ག་བ་སོང་མིན་ཧ་མ་གོ་བ་བྱས་ནས་བདུན་ཕྲག་གཅིག་རྡོ་སུ་ཕྱིན་པ་རེད་ཟེར། དེ་བཞུགས་བཞུགས་མ་བཞུགས་བསྡད་ཡོད་ཡིན་ཙང་ཞལ་ལག་ཕུལ་མཁན་སུ་མ་བྱུང་བ་རེད་ཟེར། ཨ་ནི་ཏ་པུ་ས་དང་བ་ལི་ཀ་གཉིས་ཚོང་བརྒྱབ་ནས་ཡོང་གི་ཡོད་པ་དང་ཁ་ཐུག་བརྒྱབ་ནས་ནི་ཁོ་གཉིས་ཀྱིས་སངས་རྒྱས་སངས་རྒྱས་པའི་རྗེས་ཀྱི་ཞལ་ལག་ཐོག་མ་དེ་ཁོང་རྣམ་པ་གཉིས་ཀྱིས་ཕུལ་བ་རེད་ཟེར་ནས་ད་དེ་ནས་ནི་མར་འགོ་བཙུགས་ནས་བཤད་ཀྱི་འདུག་བ། ཏ་པུ་ས་དང་བ་ལི་ཀ་གཉིས་སུ་རེད་ཟེར་ཡོང་དུས། ད་ཁོ་གཉིས་དེ་སྤུན་ཡིན་བསྡད་པ་གང་ཞིག་ལས་ཨ་ནི་ཚོང་པ་ཆེན་པོ་ཞེ་པོ་ཡིན་བསྡད་པ། ད་དེང་སང་སྐད་ཆ་འདྲ་བ་བྱས་པ་ཡིན་ན་ཕལ་ཆེར་བི་ལི་ཡོ་ནེར་གི་ཚོང་པ་ཆེན་པོ་ཡིན་བསྡད་པ། ཁོ་གཉིས་ཀྱི་ཕ་ཡུལ་དེ་ད་དེང་སང་གི་དབང་དུ་བྱས་པ་ཡིན་ན། པ་ཀི་སི་ཐན་དང་ཨབ་གྷ་ནི་སི་ཐན་གྱི་ཕྱོགས་དེ་བ་ཅིག་ལ་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད། ཐང་སའི་གི་ལམ་ཡིག་གི་ནང་ལོགས་ལ་དེ་ངོས་འཛིན་གནང་འདུག་བ། བཀའ་བསྟན་གྱི་ནང་ལོགས་ལ་རྒྱ་གར་བྱང་ཕྱོགས་འདྲ་བ་ཅིག་མ་གཏོགས་དམིགས་བསལ་གྱི་གསལ་ཁ་ཟེར་མཁན་མི་འདུག་སྟེ། ང་ཚོ་བོད་ལ་མ་འབྱོར་བའི་གསུང་རབ་གཞན་པ་ནང་ལོགས་ལ་གསལ་ཁ་འདྲ་ཡོད་ཡིན་རྒྱུ་རེད་བ། འོ་དེ་ཕ་ཡུལ་དེ་དུ་བ་ཅིག་ལ་ངོས་འཛིན་བྱས་འདུག་ཡིན་ན་ཡང་ཁོ་གཉིས་ཚོང་པ་ཡིན་ཙང་ཚོང་བརྒྱབ་ནས་ནམ་རྒྱུན་གྱི་བསྡད་ས་དང་ད་སྐུ་ཚེ་སྨད་ལ་དེ་བྱེད་ས་གི་ས་ཆ་འདྲ་བོ་གཞིས་ཆགས་ས་ཟེར་ན་མི་འདུག་ལྟེ་གནས་འདྲ་གཙོ་བོ་དེ་ད་ལྟ་འབར་མ་གི་རྒྱལ་ས་ཡང་གོན་གི་ཕྱོགས་དེ་རེད། ས་ཆ་དེར་སྐབས་དེ་དུས་མིང་གི་འདུག་གང་ལྟར་འབར་མའི་ནང་ལོགས་ཀྱི་མཆོད་རྟེན་སྐད་གྲགས་ཆེ་ཤོས་ཤ་ད་དགོན་སི་ཊུ་པ། འོ་དེ་ཡོད་ས་གི་ས་ཆ་དེ་ལ་བསྡད་ཀྱི་ཡོད་རེད། དེ་ལ་ཁོ་གཉིས་ཙམ་མ་ཡིན་པ། རྒྱ་གར་ནང་ལོགས་ཀྱི་ཚོང་པ་ཆེན་པོ་མང་པོ་ཅིག་ནི་མར་གི་ཐའི་ལེན་དང་འབར་མ་དང་དེ་རྗེས་འཇུག་གི་ཚོང་པ་མང་པོ་གི་ད་ལྟེ་གནས་འདྲ་བ་ཅིག་ཡིན་པའི་སྐད་ཆ་བཤད་ཀྱི་ཡོད་རེད། འོ་ནམ་རྒྱུན་ཁོ་གཉིས་དེ་ལ་བསྡད་ཀྱི་ཡོད་རེད། ཁོ་གཉིས་ཚོང་རྒྱབ་དུས། མཚམས་མཚམས་ལ་ད་གྲུ་གཟིངས་ནང་ལོགས་ནས་ཁོ་གཉིས་དང་ཁོ་གཉིས་ཀྱི་ད་ཚོང་པའི་ལག་ཐོག་མང་པོ་ཡོད་རེད་བ། ཡང་དགོན་དེ་མར་མཚོ་འགྲམ་འཁེལ་དགོས་རེད། དེ་ནས་མཚོ་འགྲམ་ནས་རྒྱ་གར་མཚོ་འགྲམ་ནས་ཨ་རབ་ཀྱི་བར་དུ་ལ། གང་ལྟར་ཤར་ནུབ་གཉིས་ཀྱི་བར་ལ་ཚོང་བརྒྱབ། མཚམས་མཚམས་སྐམ་ས་ཆེན་པོ་ནས་རྒྱ་གར་གྱི་སྐམ་ས་ཆེན་པོ་ནས་ཚུར་ཚོང་བརྒྱབ་ཡོང་དུས། ཨ་ནི་གསེར་དངུལ་ཟངས་ལྕགས། ད་ཚོང་རྫས་དེ་ཚོ་ག་རེ་འདྲ་ཅིག་འཁྱེར་ཡོང་གི་ཡོད་ཡིན་ན། ཤིང་རྟ་500་600་དེ་འདྲའི་ནང་ལོགས་ལ་ཨ་ནི་དབོར་འདྲེན་བྱེད་ཀྱི་ཡོད་རེད་ཟེར། ད་ལྟ་སངས་རྒྱས་ལ་ཞལ་ལག་ཕུལ་བའི་སྐབས་སུ་ཁོ་གཉིས་རྒྱ་གར་ལྷོ་ཕྱོགས་ནས་ཡར་ཤིང་རྟ་500་གི་ནང་ལོགས་ལ་ཨ་ནི་ད་ཚོང་རྒྱབ་ཡག་གི་ཅ་ལག་དེ་འདྲའི་ཁུར་ནས་ཡོང་བ་དང་ཁ་ཐུག་བརྒྱབ་པ་རེད་ཟེར། འོ་དེ་བཤད་ཀྱི་འདུག་བ། ད་ཁོ་གཉིས་ སངས་རྒྱས་རྡོ་སེ་བཞུགས་བསྡད་པ་དང་ལང་ཀ་ལ་འཁྱེར་ནས། ད་ལང་ཀ་ལ་འཁྱེར་ལུགས་འཁྱེར་སྟངས་ང་ཚོ་བོད་སྐད་ནང་ཡོད་བསྡད་པའི་བཀའ་བསྟན་གྱི་ནང་ལོགས་ལ། ཀྱི་ལྷ་དང་དེ་འདྲའི་གི་ལམ་བསྟན་ཡ་དང་བློ་བསྒྱུར་ཡ་དང་མང་པོ་ཡོད། ད་དེ་ཚོ་ལྷ་སྒྲུང་སྐོར་དུ་མི་དགོས་པ་བྱས་ནས་གང་ལྟར་ལང་ཀ་འཁྱེར་འདུག་བ། བོད་པའི་བཀའ་བསྟན་གྱི་ནང་ལོགས་ལ་ཚོང་པ་དེ་གཉིས་ཀྱི་མིང་ལ་ཚོང་པ་ག་གོན་དང་བཟང་པོ་ཟེར་ནས་བྲིས་ཡོད་རེད། ག་གོན་དེ་ཏ་པ་ས་ཡིན་བ་ལི་ཀ་ཡིན་དེ་ངས་མི་ཤེས། དེ་ག་འདྲས་ཟེར་ནས་ཚུར་འགྱུར་ཐུབ་འདྲ་དེ་ཡིན་དགོས་ཡིན་མི་ཤེས་མ་གཏོགས། བོད་པ་གི་བོད་སྐད་ཀྱི་བཀའ་བསྟན་གྱི་ནང་ལོགས་ལ་ཚོང་པ་ག་གོན་དང་བཟང་པོ་ཟེར། དེ་རེད། ད་དེ་གཉིས་མི་གཅིག་ཡིན་པ་དེ་ག་འདྲས་ཟེར་ཧ་གོ་གི་རེད་ཟེར་ན། དེ་གཉིས་ཟེར་དུས་དེ་ལ་ཡིན་ད། ག་གོན་དང་བཟང་པོ་གཉིས་དེ། ཨ་ནི་ཏ་པ་ས་དང་བ་ལི་ཀ་ཡིན་པ་དེ་ག་རེ་ཧ་གོ་གི་རེད་ཟེར་ན། སངས་རྒྱས་སངས་རྒྱས་པའི་རྗེས་ཀྱི་ཞལ་ལག་ཐོག་མ་ཕུལ་མཁན་དེ། དེ་ཡིན་པ་དེ་གཅིག་པ་ཆགས་བསྡད་ཡོད་རེད། ཚོང་པ་ཡིན་པ་དེ་གཅིག་པ་རེད། རྒྱ་གར་བྱང་ཕྱོགས་ཡིན་པ་དེ་གཅིག་པ་རེད། དེ་ཡིན་དུས་གང་ལྟར་ཁོ་མཛུབ་བཙུགས་ས་དེ་གཅིག་རེད་ཤག་དེ་ནས་ཁོང་གཉིས་ཀྱིས་ཕུལ་བའི་ཞལ་ལག་གི་སྐོར་དེ་ཏོག་ཙམ་མ་འདྲ་བ་རེད་ཤག་ད་ལྟ་འབར་མ་ཁོ་རང་ཚོ་བཤད་སྟངས་དེ་ཡིན་ན་ཞལ་ལག་ལ་འབྲས་དང་ག་རེ་དང་ཐང་ཁ་ཤས་ཅིག་བྲིས་ཀྱི་འདུག་ང་ཚོ་བོད་པ་གི་བཀའ་བསྟན་ནང་ལ་ཡོད་བསྡད་པ་དེ་ག་རེ་ཟེར་ན། སྦྲང་རྩི་དང་ལྡེ་གུ་ཕུལ་བ་རེད་ཟེར་ནས་བྲིས་ཡོད་རེད། སྦྲང་རྩི་དང་ལྡེ་གུ་ཕུལ་ནས་དེ་གསོལ་བའི་རྗེས་སུ་སྦྲང་རྩི་དང་ལྡེ་གུ་གཉིས་ཀྱིས་རླུང་བསླང་གི་ཡོད་རེད། དེའི་ཆ་ནས་སངས་རྒྱས་ལ་རླུང་གི་སྙུང་གཞི་ཕོག་ནས་ཟེར་ན་མི་འདུག་རླུང་གི་སྙུང་གཞི་ལྡང་ནས་ཡང་ཏོག་ཙམ་དཀའ་ངལ་འཕྲད་པ། བདུད་སྡིག་ཅན་དེ་ཚོ་དགའ་ཚོར་ཞེ་པོ་སྐྱེ་བའི་སྐོར་མང་པོ་ཡོད་རེད། ད་དེ་ཚོ་གི་འབྲེལ་བ་མི་བྱེད་དུ། གང་ལྟར་ཁོང་གཉིས་དེ་ནས་ནི་སངས་རྒྱས་ཀྱི་ཞབས་ལ་གཏུགས་པ་དང་། སངས་རྒྱས་ཀྱིས་མར་ཆོས་གསུང་བའི་སྐབས་སུ་ཐོག་མར་ཁོང་གཉིས་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་བཅུག་འདུག་བ། ང་ཚོ་དེང་སང་དབང་གནང་བའི་སྐབས་སུ་རྗེས་ཟློས་ཅིག་བཅུག་གི་ཡོད་པ་དེ་ནང་བཞིན་བྱས་ནས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར་ནས་ལབ་ཟེར་ནས་ཁོ་གཉིས་སངས་རྒྱས་ལ་སྐྱབས་སུ་མཆིའོ་ཟེར། ད་ལབ་པ་ཙམ་མ་ཡིན་པར་ཁོ་དེ་སེམས་ཀྱི་ནང་ལོགས་ལ་གོ་བརྡ་དེ་སྤྲད་ཡོད་རེད་བ། བྱས་ཙང་སངས་རྒྱས་ཀྱིས་སྐྱབས་འགྲོ་ཐོག་མར་གསུང་བའི་དུས་ཚོད་དང་གསུང་ས་གི་ཡུལ་དེ་དེ་རེད། ད་ད་ནི་ཆུ་བོ་ནེ་རཉྫ་ནའི་འགྲམ། ལྟེང་རྒྱས་ཟེར། ཆུ་བོ་ནེ་རཉྫ་ན་ཟེར་ན་རྡོ་རྗེ་གདན། ག་ཡ་ནས་མར་ཆུ་ཅིག་བབས་ཡོང་གི་དེ་ལ་ལབ་གི་ཡོད་རེད་བ། འོ་དེ་གི་འགྲམ་ས་ཆ་ཁོ་རང་གི་མིང་ལ་ལྟེང་རྒྱས་ཟེར་གི་འདུག་བ། འོ་དེ་ལ་ད་ལྟ་ཁོང་རྣམ་པ་ཐུག་ཡོད་རེད་བ། འོ་ས་ཆ་དེ་ལ་ནི་ཐེངས་དང་པོ་ཁོང་གཉིས་ལ་སྐྱབས་འགྲོ་གསུངས་ཡོད་པའི་བཟོ་འདྲ་ཅིག་རེད། སྐྱབས་འགྲོ་གསུངས་ནས་ད་ཕལ་ཆེར་དགེ་བསྙེན་གྱི་སྡོམ་པ་འདྲ་བོ་བཤད་ན་འགྲིག་གི་མེད་འགྲོ། ཁྱིམ་པ་དགེ་བསྙེན་གྱི་སྡོམ་པ་གནང་བ་དང་ཐོབ་པ་སྐད་ཆ་བཤད་པ་ཡིན་ན་འདི་ཐེངས་དང་པོ་མེད་འགྲོ་བསམ་གྱི་འདུག་དེ་ནས་སངས་རྒྱས་སངས་རྒྱས་ནས་ད་འབུལ་བ་ཕུལ་ཟེར་ན་རེད། ཁོ་རང་གཉིས་ངོས་ནས་སྦྱིན་པ་བཏང་ཟེར་ན་རེད། དེ་ཡང་ད་འདི་ཐོག་མ་འདྲ་བོ་ཆགས་དུས། འདི་གི་སྐབས་སུ་སངས་རྒྱས་ཀྱིས་བཀྲ་ཤིས་པའི་ཚིགས་བཅད་མང་པོ་གསུངས་འདུག་བ། ང་ཚོ་ནམ་རྒྱུན་ད་རབ་ཏུ་བྱུང་བ་དེ་ཚོ་ཡིན་ན་མཁྱེན་དགོས་རྒྱུ། གདན་ས་ཁག་གི་རིགས་ཆེ་ཆུང་དང་ཅི་བཀྲ་ཤིས་པའི་དེ་འདྲའི་ག་རེ་ཡིན་ན་མགོ་ལ་བསོད་ནམས་རྣམ་སྨིན་བདེ་སྟེར་སྡུག་བསྔལ་ཐམས་ཅད་སེལ་ཟེར་ཡག་གི་ཚིགས་བཅད་ཅིག་སྐྱོར་བསྡད་ཀྱི་ཡོད། འོ་དེ་དང་ནི་བཀྲ་ཤིས་བརྩེགས་པ་དང་སྣང་ས་སྣང་བརྒྱད་ལ་སོགས་པ་ཅིག་ཤེས་སུ་ད་གྲ་རྒྱས་པོ་རྫིག་པོ་མང་པོ་ཡོད་རེད་བ། དེ་ཚོ་ཚང་མ་གི་ས་བོན་འདྲ་བོ་དེ་སྐབས་དེ་དུས་གསུངས་ཡོད་པའི་བཟོ་འདྲ་ཅིག་འདུག་ཁོ་གཉིས་ཀྱིས་དེ་འདྲའི་གི་ཟས་ཀྱི་སྦྱིན་པ་བཏང་བ་ལ་བརྟེན་ནས་ནི་བསོད་ནམས་བསགས་ཀྱི་ཡོད་པ། བསོད་ནམས་དེ་གི་དབང་གིས་ནི་བདེ་སྟེར་སྡུག་བསྔལ་ཐམས་ཅད་བསོད་ནམས་འདི་མིའི་བསམ་པ་རྣམས་ཀྱིས་འགྲུབ་ཟེར་གྱི་ཡོད་རེད་བ། ཁོ་གཉིས་ཀྱི་ཚོང་དེ་ཚོ་ཡིན་ན་ད་མ་འོངས་པ་ཞེ་པོ་དེ་ཡག་པོ་བྱུང་ཡ་ལ་སོགས་པ། འདི་ནང་ལོགས་ལ་གནད་འགག་འདྲ་བོ་གཅིག་ག་རེ་ཡོད་རེད་ཟེར་ན། ང་ཚོ་སྦྱིན་པས་ལོངས་སྤྱོད་ཁྲིམས་ཀྱིས་བདེ་ཟེར་གྱི་ཡོད་རེད་བ། དེ་ཙམ་མ་ཡིན་པར་སྦྱིན་པ་བཏང་བའི་བསོད་ནམས་དེ་གི་འབྲས་བུ་དེ་ག་རེ་ཡིན་ན་སྨིན་ཆོག་པ་དང་། དེ་གི་བསོད་ནམས་དེ་ག་བ་ཡིན་ན་ཁ་བསྒྱུར་ཆོག་པའི་ཁོ། འབྲས་བུ་དེ་ལོངས་སྤྱོད་འབྱུང་བ་གཅིག་པོ་མ་གཏོགས་གཞན་གང་ལ་ཕན་ཐོགས་མེད་པའི་བཟོ་འདྲ་དེ་མ་ཡིན་པ་འདི་ཡང་ཁྱད་མཚར་གྱི་སངས་རྒྱས་ཀྱིས་གསུངས་འདུག་བ། ང་ཚོ་བཀྲ་ཤིས་བརྩེགས་པ་ཡིན་གི་ག་རེ་སྣང་ས་སྣང་བརྒྱད་ཡིན་ན་གཅིག་ནང་ལོགས་ལ་ཡོད་བ། ཚོང་པ་དེ་ཚོ་ཤར་གྱི་ཕྱོགས་ལ་སོང་བ་ན་ཤར་གྱི་ཨ་ནི་རྒྱུ་སྐར་ཅི་ཅི་ཅི་གསུང་མཁན་དེ་ཚོ་གི་ཁྱོད་ལ་རྟག་ཏུ་གསུང་རྒྱུ་ཅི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 ་ཟེར་གི་ད། མགྲོན་པོ་དང་ཚོང་པ་དེ་ཚོ་ག་ས་ག་འགྲོ་དུས་ང་ཚོ་ཞབས་བརྟན་འདོན་དེ་ཅི་ཡོད་དེ་ཚོ་ཚང་མ་གི་ད་ས་བོན་རེད། སྐབས་དེ་དུས་འདི་ལས་གསུངས་ཡོད་རེད། ངས་འདི་འདུལ་བ་དེ་ལྟ་གི་ཡོད། འདུལ་བ་ནང་དེ་གཞི་བཞག་འདྲ་བོ་བྱེད། འདུལ་བ་ནང་དེ་ཨ་མ་དེ་ཡིན་པའི་བཟོ་འདྲ་ཅིག་འདུག་ད་ཕྱིས་སུ་ཐེག་པ་ཆེན་པོ་དང་དེ་ནས་སྔགས་ཀྱི་ནང་ལ་ཡར་སླེབས་འོང་དུས་ནི་དེ་ཚོ་དེ་ཡར་རྒྱས་རུ་བཏང་ནས་དེ་ཅིག་བཞག་པའི་བཟོ་འདྲ་ཅིག་མཐོང་གི་འདུག་བ། བྱས་ཙང་ངས་ད་ལྟ་ཞུས་དེ་ཚོ་འདུལ་བ་གཞི་བཞག་བྱས་ནས་མར་བྱས་ཡོང་དུས། འོ་དེ་ད་འདི་གནད་འགག་འདྲ་ཁ་ཤས་ཅིག་ཡོད་རེད། སྐྱབས་འགྲོ་ཐོག་མར་སོང་བ་ནས་བྱས། ད་ཁྱིམ་པ་དགེ་བསྙེན་གྱི་སྡོམ་པ། ནང་ཆོས་ལ་ཞུགས་པ། ད་སངས་རྒྱས་སངས་རྒྱས་པའི་རྗེས་ཀྱི་ཐོག་མ་གི་གདུལ་བྱ་དེ་ཁོང་གཉིས་ཆགས་བསྡད་ཡོད་པའི་བཟོ་འདྲ་ཅིག་རེད། ད་ཁོང་ལྔ་སྡེ་བཟང་པོ་ད་ད་དུང་བདུན་ཕྲག་མང་པོའི་རྗེས་ལ་མ་གཞི་ནས་བདེན་བཞིའི་ཆོས་འཁོར་བསྐོར་ཡོད་རེད་བ། ད་དོན་དག་རྡོག་རྡོག་འདྲ་བོ་དེ། ད་ཁོང་གཉིས་ཀྱི་སྐབས་དེ་དུས་སངས་རྒྱས་ལས་དབུ་སྐྲ་ཉག་མ་ཁ་ཤས་ཀྱིས་བསླངས་པ་རེད་ཟེར། ད་སངས་རྒྱས་ཀྱི་དབུ་སྐྲ་མར་འཐེན་ནས་གནང་ཡིན། ག་འདྲ་ཡིན་ན་གང་ཤེས། གང་ལྟར་སངས་རྒྱས་ཀྱི་དབུ་སྐྲ་ཉག་མ་བརྒྱད་ཡིན་ན་28ཡིན་ན་དབུ་སྐྲ་མང་པོ་ཅིག་ཁོ་གཉིས་ལ་གནང་ནས། ད་དེ་ཁྱེར་ནས་ཁོ་གཉིས་འབར་མ་གི་རྒྱལ་ས་ཡང་གོན་ལ་མར་སླེབས་པའི་རྗེས་སུ་ཡུལ་དེ་རྒྱལ་པོ་ལ་ཡར་ཕུལ། རྒྱལ་པོ་དེ་གི་དད་པའི་དབང་གིས་ད་ཁོ་གཉིས་ཀྱི་སྦྱིན་བདག་འདྲ་བོ་བྱས་ནས། ནི་འབར་མ་གི་མཆོད་རྟེན་སྐད་གྲགས་ཆེན་པོ་ཤོ་ད་དྲ་གོན་ནི་དེ། ཁོ་ཚོ་གི་པ་ར་དྲ་ནི་ཅིག་ལབ་མི་འདི་པ་ར་དྲ་རེད་ག་རེད། ད་དབྱིན་ཇི་ནི་སི་ཊུ་པ་ལབ་ན་འགྲིག་གི་མེད་འགྲོ། ང་ཚོ་བོད་སྐད་ནང་འབར་མ་གསེར་གྱི་མཆོད་རྟེན་ཟེར་ལབ་ན་ཡག་གི་ཡོད་པའི་བཟོ་འདྲ་ཅིག་ཤེས་ཀྱི་འདུག་བསམ་སོང་། མཆོད་རྟེན་དེ་ཚོ་རྦད་དེ་གསེར་གྱི་གཏུམས་ཀྱི་འདུག་རང་རེད་ཟེར་གྱི་འདུག་གསེར་འདྲ་མ་ཡིན་པ། གསེར་དངོས་གནས་ཀྱི་གཏུམས་ཡོད་ལབ་འདུག་བ། ཤེས་སོང་ཡིན་ན་ད་དེ་རྦད་དེ་ཁོ་ཚོ་གསེར་ཤོག་ཟེར་ཡ་ཅིག་ཡོད་བ། གསེར་རང་མ་ཀྲབ་ཀྲབ་ཀྱི་གདོང་ཤོག་ནང་བཟོས་ཀྱི་འདུག་དེ་ཕར་སྦྱར་ནས་གཏུམས་ནས། ད་དེ་འཛམ་གླིང་གི་ནང་པའི་གི་མཆོད་རྟེན་སྔ་ཤོས་ཡིན་ཟེར་ཡ་ད་སྐད་གྲགས་ཆེ་ཤོས་ཀྱི་བརྩི་གི་འདུག་བ། འོ་དེ་ཡིན་པ་རེད། དེ་དེ་ནས་མཆོད་རྟེན་དེ་ད་འདི་ས་ཡོམ་དེ་གི་ནང་ལོགས་ལ་ད་ག་འདྲ་འདྲ་ཆགས་བསྡད་ཡོད་ན་བསམ་ང་། དེ་དམིགས་བསལ་གྱི་ཧ་གོ་མ་སོང་ཨ། དེ་ནས་ཁོང་གཉིས་ཀྱིས་སངས་རྒྱས་ཀྱི་དབུ་སྐྲ་དེ་ཚོ་ད་དབུ་སྐྲ་མང་པོ་ཁུར་ཡོད་རེད་བ། འབར་མ་ནང་ལོགས་ལ་འདུག་སེ་བྱས། ཡང་ཁོ་རང་གཉིས་ཀྱི་ཕ་ཡུལ་དུ་བ་ལ་ཡང་སངས་རྒྱས་དབུ་སྐྲ་བཞུགས་པའི་མཆོད་རྟེན་དེ་འདྲ་བཞེངས་པའི་སྐད་ཆ་བཤད་འདུག་ད་གཞུག་ལ་སངས་རྒྱས་ཀྱིས་ཝཱ་ར་ཎ་སི་ལ་བདེན་བཞིའི་ཆོས་ཀྱི་འཁོར་ལོ་བསྐོར་ཤག་ཟེར་གོ་དུས། དེ་ནས་ཡང་ཁོ་གཉིས་ཚུར་ཡོང་ནས། སངས་རྒྱས་ལས་ད་ཆོས་སྦྱིན་པ་དེ་ཚོ་ཟབ་ཅིང་ཕྲ་བ་དེ་ཚོ་ཞུས་ནས། ག་གོན་ཡིན་ན་བཟང་པོ་ཡིན་ན་གཅིག་དགྲ་བཅོམ་པའི་གོ་འཕང་ཐོབ་པ་རེད་ཟེར། ཁོ་རང་རབ་ཏུ་བྱུང་ནས། སྤུན་ཀྱག་གཅིག་དེ་ད་རབ་ཏུ་མ་བྱུང་བ་བྱས་ནས་ཁྱིམ་པ་བྱས་ནས་མུ་མཐུད་ཚོང་བརྒྱབ་ནས་བསྡད། ཡིན་ན་ཡང་ཁོ་རྒྱུན་ཞུགས་ཀྱི་འབྲས་བུ་ཐོབ་པ་རེད་ཟེར། ཁོ་གཉིས་ལ་སངས་རྒྱས་ཀྱི་ཆེ་བ་བརྗོད་པ། སངས་རྒྱས་ཀྱི་དབུ་སྐྲ་བསྣམས་ནས་སངས་རྒྱས་ཀྱི་བསྟན་པ་དང་དེའི་མཚོན་དོན་འདྲ་བོ་དང་མཆོད་རྟེན་དེ་རྒྱ་གར་ཤར་ནུབ་གཉིས་ལ་བཞེངས་ནས། ཕལ་ཆེར་ཁྱབ་ཆེ་ཤོས་འདྲ་བོ་ཆགས་ཀྱི་མེད་འགྲོ། ཁྱབ་ཆེ་ཤོས་ཟེར་ན་མི་འདུག་སྐབས་དེ་དུས་ད་ཁོ་གཉིས་མར་གི་འབར་མ་བར་དུ་ཡང་གོན་བར་དུ་ཕར་གི་ཨབ་གྷ་ནི་སི་ཐན་བར་དུ་སངས་རྒྱས་ཀྱི་དབུ་སྐྲ་དེ་ཁྱེར་སོང་ནས་ད་མཆོད་རྟེན་བཞེངས་སྐོར་ཤེས་ཀྱི་ཡོད་རེད་བ། དེ་མ་གཏོགས་སངས་རྒྱས་སྐབས་དེ་དུས་ཞེ་པོ་སྐད་གྲགས་ཆེན་པོ་གི་ཆགས་ཡོད་མ་རེད། ཕྱིས་སུ་ནང་བཞིན་གྱི་དེ་འདྲ་རྒྱ་ཆེན་པོ་ཡོད་མ་རེད་བ། བྱས་ཙང་ཁོ་གཉིས་ཀྱིས་ཐག་རིང་པོ་ནས་ཅིག་འདུག་སེ་བྱས་པའི་གི་སྐད་ཆ་འདྲ་ཅིག་བཤད་ཀྱི་འདུག་དེ་ལ་བརྟེན་ནས་སངས་རྒྱས་ཀྱིས་ན་ཁོ་གཉིས་ལ་ད་བསྔགས་པ་བརྗོད་པའི་གི་མདོ་ཟེར་ན་མི་འདུག་ཚིག་གི་དེ་འདྲ་མང་པོ་བགྲངས་ཡོད་འདུག་དེ་ག་ནང་བཞིན་མཆོག་ཏུ་གྱུར་པ་ཟེར་ཅིག་གི་ལུང་བསྟན་ཟེར་དགོས་རེད། ད་དེ་ཕལ་ཆེར་དེང་སང་རང་བྱས་ཡིན་ན་དེ་རེད་ཤག་ད་ངོས་འཛིན་མཚོན་པའི་ཆེ་བསྟོད་འདྲ་བོ། ལག་ཁྱེར་འདྲ་བོ། ལག་ཁྱེར་ཟེར་ན་འགྲིག་གི་མི་འདུག་ད་ཆེ་བསྟོད་འདྲ་བོ་ཅིག་དཔེར་ན་རྫུ་འཕྲུལ་གྱི་མཆོག་ནི་མོའུ་འགལ་གྱི་བུ་ཡིན་ཟེར་སངས་རྒྱས་ཀྱིས་གསུངས་པ་རེད་བ། འོ་དེ་ནང་བཞིན་ཨ་ནི་གཅིག་གཅིག་གཅིག་གི་མཆོག་ནི་འདི། གཉིས་གཉིས་གཉིས་ཀྱི་མཆོག་ནི་ཟེར་ཡ་དང་། འོ་དེ་འདྲའི་གི་ཐོག་ནས་བཤད་ཡོང་དུས་ཁོ་གཉིས་ལ་ཡང་མཆོག་ག་རེ་ཡིན་ན་ཅིག་ད་ངས་དེ་དྲན་གི་མི་འདུག་འོ་དེ་འདྲའི་གི་སངས་རྒྱས་ཀྱི་བསྔགས་པ་བརྗོད་ཡོད་རེད་ཟེར། འོ་པར་མཐའ་མ་དེ་མཆོད་རྟེན་དེ་གི་པར་རེད། མཆོད་རྟེན་ཤར་ད་དགོན་ལག་མེད་འགྲོ། ད་གང་ལྟར་གསེར་གྱི་མཆོད་རྟེན་ཟེར་ཡ་དེ་སྤྱིར་བཏང་གི་འབར་མ་ནང་ལོགས་ལ་སངས་རྒྱས་ཀྱི་རིང་བསྲེལ་དང་དབུ་སྐྲ་བཞུགས་པའི་མཆོད་རྟེན་མང་པོ་བཤད་ཀྱི་འདུག་དེ་ནང་ལོགས་ནས་ཀྱང་ཨ་ནི་ག་གོན་དང་བཟང་ལྡན་གཉིས་ཀྱིས་དེ་བྱས་ཡོད་པའི་མཆོད་རྟེན་གསུམ་ཙམ་ཅིག་བཤད་ཀྱི་འདུག་ དེའི་ནང་ལོགས་ནས་ཀྱང་ད་ད་ལྟ་དེ་མཆོད་རྟེན་དེ་སྐད་གྲགས་ཆེ་ཤོས་འདྲ་བོ་ཅིག་བརྩི་གི་འདུག་བ། ཧོ། དེ་འདྲ་བྱས་ཞུ་ཡིན། དེ་གཞན་དམིགས་བསལ་ཞུ་ཡས་གང་ཡང་མི་འདུག།